བོད་མིའི་སྒྲིག་འཛུགས་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ད་རིང་སྔ་དྲོ་མེག་ལོར་གྷན་ཇིའི་བོད་ཀྱི་འགྲེམས་སྟོན་ཁང་དུ། བོད་ནང་བོད་མིས་རང་ལུས་མེར་སྲེག་བཏང་བའི་སྐོར་གྱི་པར་རིས་གྲངས་27དབུ་འབྱེད་གནང་ཡོད་པ་རེད། པར་རིས་དེ་ཚོའི་ནང་བོད་མིས་རང་ལུས་མེར་སྲེག་བཏང་དགོས་པའི་རྒྱུ་མཚན་དང་རང་ལུས་མེར་སྲེག་བྱུང་སའི་ས་ཁུལ་ཁག་ཁོང་རྣམ་པའི་མངོན་འདོད་གང་ཡིན་མིན་དང་། དེ་ག་ནང་བཞིན་རྒྱ་ནག་གཞུང་གིས་གནས་ཚུལ་དེའི་ཐོག་སྲིད་བྱུས་ག་འདྲ་ཞིག་འཛིན་གྱི་ཡོད་པ་སོགས་ངོ་སྤྲོད་ཞིབ་ཕྲ་འཁོད་ཡོད་པ་རེད་འདུག་འགྲེམས་སྟོན་དེའི་དམིགས་ཡུལ་གཙོ་བོ་ནི་རྡ་རམ་ས་ལ་ཕྱི་རྒྱལ་ཡུལ་གྲུ་གང་ས་ནས་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་གི་ཡོད་པ་དེ་དག་ལ། བོད་ནང་གི་གནད་དོན་དེ་ཚོ་ཤེས་རྟོགས་ཡོང་ཆེད་དང་། བོད་ཀྱི་དངོས་ཡོད་གནས་ཚུལ་ཁག་རྒྱལ་སྤྱིའི་སྟེང་དྲིལ་བསྒྲགས་རྒྱ་ཆེ་རུ་ཡོང་ཆེད་དུ་ཡིན་པ་རེད་འདུག་ང་ཚོ་ངོས་ནས་ད་རྣམ་པ་ཚོ་མཁྱེན་གྱི་པ་རེད། རང་ལུས་མེར་སྲེག་བཏང་ཡ་འགོ་བཙུགས་ནས་ང་ཚོ་སྒྲིག་འཛུགས་ངོས་ནས་ང་ཚོ་ཚབས་ཆེན་གྱི་ལས་འགུལ་མ་སྤེལ་རོགས་གྱིས་ཟེར་ནས་འབོད་སྐུལ་ཞུས་དང་ཞུ་བཞིན་པ་རེད། ཡིན་ནའི་ད་ད་ལྟ་ང་ཚོ་རང་ལུས་མེར་སྲེག་བཏང་མཁན་གྲངས་ཀ་ད་ད་བར་དུ་129ལོན་དུས། ང་ཚོ་སྒྲིག་འཛུགས་ཡིན་པའི་ཆ་ནས་རྒྱལ་སྤྱི་གི་ཐོག་ནས་རང་ལུས་མེར་སྲེག་བཏང་ཡ་དེ་རྒྱུ་མཚན་དང་རྒྱབ་ལྗོངས་དེ་ར་འཕྲོད་ཡ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་ཙང་། དེ་ང་ཚོ་ད་གང་ཐུབ་ཐུབ་ད་རིང་གི་འགྲེམས་སྟོན་འདུག་གོ་སྒྲིག་གནང་ནས། ང་ཚོ་རེ་བ་ལ་ད་ང་ཚོ་ཅིག་བོད་པ་མིན་པ་གཅིག་པོ་བྱས་ནས་ཕྱི་རྒྱལ་ཐོག་ནས་ད་ཅིག་གང་མང་མང་བོད་པ་མིན་པ་ཚོ་གང་མང་མང་ཅིག་གཟིགས་ཐུབ་ན་ཟེར་ནས། ད་འདིའི་ནང་ནས་ད་ང་ཚོ་རང་ལུས་མེར་སྲེག་བཏང་ཡ་ཟེར་ཡ་འདི་ག་རེ་ཡིན་མིན། བོད་ནང་ནས་རང་ལུས་མེར་སྲེག་བཏང་ཡ་གི་རྒྱུ་མཚན་ག་རེ་ཡིན་མིན། ཨ་ནི་རང་ལུས་མེར་སྲེག་བཏང་མཁན་ཚོ་གི་རེ་འདུན་ག་རེ་ཡིན་མིན། ཨ་ནི་ད་ད་ལྟ་རྒྱུ་མཚན་ག་རེ་ཡིན་མིན་འདི་ང་ཚོ་ཅིག་འགྲོ་བ་མིའི་ཐོབ་ཐང་མེད་ཟེར་ནས་གཅིག་པོ་མེད་པ་ཅིག་སྲིད་བྱུས་དང་འབྲེལ་བའི་གི་ང་ཚོ་དེ་ཞིབ་ཚགས་ཙམ་གསལ་བཤད་གང་ཐུབ་ཐུབ་ཅིག་བསྡུས་བསྡུས་ཅིག་འདུག་ཡིག་ཐོག་ལ་ཕབ་ནས། ཨ་ནི་པར་དང་འདྲ་མ་འདྲ་བེད་སྤྱོད་བཏང་ནས་ཅིག་ར་འཕྲོད་ཡ་ལ་ང་ཚོ་འདུག་འབད་བརྩོན་གནང་དགོས་པ་རེད། འདི་ནང་ནས་ད་ང་ཚོ་ད་ལྟ་རང་ལུས་མེར་སྲེག་བཏང་ས་གི་ས་ཆ་ག་བ་བྱུང་ཡོད་མེད། ཨ་ནི་རང་ལུས་མེར་སྲེག་བཏང་མཁན་རྣམ་པ་ཚོ་ཚང་མ་གི་ཞལ་ཆེམས་རེ་འདུན་ག་རེ་ཡིན་མིན། ཨ་ནི་ང་ཚོ་རྒྱ་གཞུང་ལ་ཡང་འབོད་སྐུལ་ག་རེ་ཞུ་གི་ཡོད་མེད། ཨ་ནི་ད་ལྟ་རང་ལུས་མེར་སྲེག་བཏང་པ་འདི་གི་གནས་ཚུལ་འདི་བྱུང་ནས་རྒྱ་གཞུང་ངོས་ནས་ཅིག་ག་འདྲས་ལན་འདེབས་ག་འདྲས་ཅིག་བྱུང་ཡོད་མེད། སྲིད་བྱུས་མུ་མཐུད་ནས་འཛིན་སྟངས་ག་འདྲས་ཡིན་མེད། འདིའི་ཐོག་ནས་ད་ང་ཚོ་ཅིག་གང་ཐུབ་ཐུབ་ཏུ་གསལ་བཤད་ཞུས་ཡོད། ད་ང་ཚོ་རེ་བ་ལ་ད་ད་ལྟ་ང་ཚོ་བོད་པ་མིན་པ་གཅིག་པོ་བྱས་ནས་ད་ཕྱི་རྒྱལ་དང་རྒྱ་གར་དང་རྒྱ་མི་རིགས་འདུག་གང་མང་མང་གཟིགས་ཡ་ང་ཚོ་འདུག་འབད་བརྩོན་ཞུ་གི་ཡིན། ད་ད་ལྟ་གི་འགྲེམས་སྟོན་འདི་ད་ང་ཚོ་སྐད་ཡིག་གསུམ་གྱི་ཐོག་ནས་གོ་སྒྲིག་ཞུས་ཡོད་རེད། ཨིན་ཇི། ཧིན་དི། ཨ་ནི་བོད་ཡིག་ཐོག་ནས། ད་རིང་འདི་ལ་འགྲེམས་སྟོན་ཞུ་དགོས་ཀྱི་དགོས་དམིགས་ཡུལ་གཙོ་བོ་འགྲོ་འདི་དེ་ཡིན། ད་རྡ་རམ་ས་ལ་ལ་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ཕེབས་གནང་གི་ཡོད་རེད། དམིགས་བསལ་ད་ལྟའི་དབྱར་ཁའི་དུས་ཚོད་འདི་ལ། ཨ་ནི་ཁོང་ཚོ་ལ་ད་ཅིག་དངོས་ཡོད་ཀྱི་བོད་ནང་གི་གནས་སྟངས་ངོ་སྤྲོད་ཞུ་ཡས་དང་། བོད་ནང་ད་ལྟ་བོད་མི་129ལྷག་ཙམ་ད་རང་ལུས་མེར་སྲེག་གནང་ཡོད་རེད། ཁོང་རྣམ་པ་ཚོས་ཀྱི་གནང་དགོས་ཡས་ཀྱི་དགོས་པའི་རྒྱུ་མཚན། དེའི་རྒྱབ་ལྗོངས་གནས་ཚུལ་ག་རེ་ཡིན་མིན། ཁོང་ཚོའི་གི་རེ་འདུན་ག་རེ་ཡིན་མིན། ཁོང་ཚོའི་གི་ཞལ་ཆེམས་ག་རེ་ཡིན་མིན། ཁོང་ཚོ་གནང་ཉིད་ད་ཅིག་རང་ལུས་མེར་སྲེག་གནང་ཉིད་ག་ནས་ས་ཆ་ག་ནས་ག་ནས་ཡིན་མིན། ཁོང་རང་ཚོ་རྒྱབ་ལྗོངས་ད་ཅིག་འགའ་ཤས་མང་ཆེ་བ་ད་དགེ་འདུན་པ་དང་ཨ་ནི་རེད། ད་དེའི་ནང་ལོགས་ལ་ཨ་ནི་ཞིང་པ་ཡོད་རེད། ལས་བྱེད་ཡོད་རེད། ད་ཅིག་ཚོང་པ་ཡོད་རེད། ད་ཅིག་སྤྱི་ཚོགས་ཀྱི་རྒྱབ་ལྗོངས་འདྲ་མིན་སྣ་ཚོགས་ནས་ད་རང་ལུས་མེར་སྲེག་གནང་མཁན་བྱུང་ཡོད་རེད། ད་འོ་དེ་འདྲ་ཚང་མ་ད་ཅིག་ང་ཚོ་གི་རྒྱལ་སྤྱིའི་སྤྱི་ཚོགས་ལ་ཁྱབ་སྤེལ་དང་ད་ཅིག་ངོ་སྤྲོད་ཞུ་ཡས་ལ་དམིགས་ནས་དེ་ལ་ད་ད་རིང་ང་ཚོས་འགྲེམས་སྟོན་འདི་གོ་སྒྲིག་ཞུས་པ་ཡིན།